我是真的。 真的没有。ང་ཅ་ལག་ཚང་མ་བསྡུ་སོང་བས་ཙ་ལ་ང་སང་ཉིན་མཚན་ལ་དོ་དགོང་མཚན་ལ་ཆུ་ཚོད་3་པ་གོང་ནས་ཕ་ཡུལ་པ་རྒྱག་འགྲོ་གི། ང་གློག་འདུག་བ་མ་ལ་བཀྲ་ཤིས་ཀྱི་ནང་པ་དེ་གི་འདི་ཁྱོད་ཚོ་གང་བསྡད་དོ། རླུང་དུ་མི་བ་མི་ཁྱོད་ཀྱི་རྐང་པ་དང་ལག་པ་ཚང་མ་བདེ་མོ་མེད། མོ་ཊ་ནས་བསྡུ་ཚར་ལས་ཧྲ་པི་ཁྱེད་ཚོ་ལས་གླ་ཁྲིད་ནས་ན་བསྡུ་སོ་རྒྱབ་ཚར་ལས་ཅ་ལག་ཁ་མི་ཚོ་ཐི་པོ་ཁེ་རེ་མ་ནས་འཕོ་བ། འོ་ཡ་可以། ཁྱོད་ཚོ་གང་དུ་ཡིན་ནའོ་可以། ལོང་ཏོག་ལི་ལོང་། ཁྱོད་ཚོ་གང་ནས་གླ་འཁོར་ཚོ་བི་ཌི་ཡོ་ལེ་རེད། ཏོག་ལི་ལོང་། ཧྥ་ཤི་ལོང་། ཁྱོད་འོ་མི་པོ་ཟ་འོ་མི་ཙུ་སེ་མ་འོ་ཁོ་རེ་ཚེ་ཚོ། ཚང་མས་དེ་ཚ། ཁྱོད་ཚོ་གོ་ན་ཁྱོད་ཚོ་གོ་ན་ང་གི་དྲི་ལས་མེད་དྲི་ཁྲང་ལ་གང་ཤེས་དོན་གང་ཕ་དྲི་འདི་ཐི་ཤེས་ལ་གང་ཤེས་གང་ཤེས་ཚང་མ་དྲི་དྲོ་དྲོ་ཙི་རྒྱ་རོ་ཅི་དྲི་ཁ་དྲོ་ཚེ་རིང་གི་གི། འབྲུ་དཀར་པོ་མང་ཙི་རྒྱ་ཡོད་དོ་ཁ་དྲོ་ཅི་ཡོད་ཚེ་རིང་དགོས་ཅི་བ་རེ་གང་ཤེས། ཁྱོད་ཚོ་ན་ང་གི་དང་ཁོ་ཁེ་ར་མ་ར་གོང་ཁྱོད་ཚོ་ནི་ང་དེ་རོ་ལན་ཕོ་ལེ་སོ། ང་རྒན་ཤོག་ 家人们没点关注的关注做起来可以吗？没点关注的关注一下。 哦，不敢做这种事，你话其他的。 ཁོ་ན་ཡོད་ནི་ཚང་མ་ད་ཅིག་ཤེས་དེ་གོ། འདི་ཡ་རེད་ད། ཉ། བྱམས་པ། ཁྱོད་ཀྲི་གོ། 哎。 真的，你多的不要说我们。发誓了，裤子。 哪个？ 啊？ བྱམས་པ། 你敢借拉裤子吗？ 我不敢。 ཡ། མཚན་ཚོགས་ཏོག་ལི་ལོང་ཐུབ་ས་ཨ་ད། ལོང་ཐུབ་ས་མི་ད། ཡ། ན་བ་ཚོམ། དེ་མེ་ཏོག་འཇའ་བོ་རུ་ཇ་ཁ་དྲོ་ཇུ། འདི་རེད་གོ། རེ་ཞིག་མི་ད་རེ་ཞིག་མི་ད་དེ། ཅི་ཟེར། ཅི་ཟེར་ཚུལ་རེད། ཡར་ལོང་ཅི་ཟེར་གི་རེད། ཡར་ལོང་ནས་ཚེ་དབང་ཆོས་སྒྲོན་གྱི་ཨེ་འདྲ་སྣ་བུ་གོན་ནས་ཚུར་རྒྱུག་གི་རེད། ཨོ་ཆོས་ཉ། ང་ཨ་འདྲས་སུ་རྒྱ་ཤས་བག་ཐུག་ལོང་ལ་ན། ཅི་བྱེད་དགོས། དེ་འདྲས་རྒྱ་ཤས་བག་རྒྱུ་མ་དེ་འདྲས་རྒྱ་བག་ལ་ན་རྒྱ་ཤས། འདྲ་སྐད་རང་ཅི་བྱེད་འདིར་ཚེ་དབང་ཆོས་སྒྲོན་ངས་མི་དགོས་དོ། རྒྱ་ཤས་བག་གི་འགྲིག་མེད། རྒྱ་ཤས་འགྲིག་མེད། ཆོས་གསུང་རྟགས་ལེན་པ་ཅི་ཟེར་ནས་ང་མི་དགོས་མོ། རྒྱ་ཤས་འགྲིག་མེད་ཟེར། མོ་པ་ཅི་ཚོགས་རྒྱབ་དེ་འདྲ། ཁྱོད་ཨ་ཕ་ཤོད་ཨ་གི་དེ་འདྲ་འགྲོ་མྱོང་མེད་ཟེར། ཁྱོད་པ་ཤོད་ནས་འགྲོ་མྱོང་མེད་ཟེར་རུང་། འོ་ཡ། ཁྱོད་པ་ཤོད་ནས་འགྲོ་མྱོང་མེད་ན་བཟང་མོ། ཨོ་མགོ་ས་ལ་བཙུགས་རྐང་པ་ནང་ལ་ཡར་ལྷུང་ཕར་བཙུགས་འགའ་འགའ་ཨ་འདྲ་ཞིག་ངས་ཕར་ཀ་ཀ་ཞིག་ཟེར་དུ་ཕར་ཀ་ཀ་ཞིག་ཚུར་མདུན་དུ་ཞིག་ཚུར་མདུན་དུ་ཞིག་ང་ཕང་དེ་རེད། ཁྱོད་ཕང་དེ་མ་རེད་དེ་གལ་སྲིད་རྒྱབ་ལ་ཕང་སོང་ན་ཟེར་ནས་ཡོད། ཕང་སོང་ན་ཡ་ཡ། ཨོ། རེད་ཞེས་དུ་མ་རེད་ཞེས་དགོས་ནོ་དེ་ན་འདུ་བ་ཡིན་དགོས་ནོ། དེ་འདྲ་ཅོ་པས་ཀྱི་རྒྱལ་ལྷ་ང་ནི་རུ་བ་སེ་བས་ཚེ་རེ་ལོ་དེ་ག་འདི་ཕ་ལ་ཁྱོད་རང་འདྲ་གྱིན་མ་འདྲ་ཡོང་ཡེ་གེ་པས་ཅོ་ཟེར། བི་རུ་རེད་བི་རུ། བི་རུ་བི་རུ། ཡ་ཡ། ཡ་དེ་འདྲ་ཡིན་ཧྥ་ཧྲི་ཡིན་དེ་མ་གཏོགས་སྨད་ཀྱི་འགྲོ་ས་མེད་ང་ལ་ནི། ཨོ་ཡ་དྲི་བ་བཙུགས་པ་ཡིན་ཨ་རོ། ཡིན་ཡིན་དེ་ཨ་མའི་འོག་ནས་ད་ལྷ་ཚ་བ་དེ། ཨོ་ཁྱོད་ནི་དྲི་བ་ཚུར་སྤྲོད་ང་ལ་འཇུག་ཉོ་ཐུབ། ལ་ཁུ་ཙི་ང་ཚུར་སྐྱོ་དྲན་བཅུག་ཐེ་ཕ་ཐེ། ཡ། མི་རིགས་ཀྱི་སོ་དུ་མ་གཞན་དག་སྤྲད་རྒྱུ་ན་སྤྲོད་གཞན་དག་སྤྲད་རྒྱུ་མིན་ན་ཁྱོད་དུ་གཞན་དག་ཁྱེད་འདྲ་ཡེ་རྒྱུ་ན་ཡེ་ཆོག་ཁྱོད་ཕ་ན། དེ་ཆུའི་ནང་ལ་དུང་པའི་ནང་ལ་མ་ཆུ་བླུགས། ཨོ་ད་ང་ཚོ་དེ་གི་རྒྱག་ང་ཚོ་དེ་གི་རྒྱག་ཁྱེད་ཚོ་ལས་ཁོ་བོ་སི། ཁྱེད་ཚོ་དེ་ཤོག་བོ། ད་རི་ཅག་ངོ་སོ་ཉང་རེ་ཁོ་སོ་བུམ་ནག་མོ་འོ་སོ་ཉང་ཕི་ཁི་རྒྱལ་གྱི་སོ་ཁྱོང་བོ། ཁྱོད་དུ། ཨ་ཅག་དེ་རེད་ཧྥ་ཤི་དེ་མ་འདྲ་འདྲ་རེད་ནོ་གོ། ཨ་ཁེ་དེ་རིང་ཁ་ཚོ་ཨ་ཡི་དོ་ག་ས་ཅང་ཚོ་མི་ཉག་ཨ་ཅག་ཁ་བ་གི་རྒྱ་དེ་ཚོ་བདེ་འཇགས་ངོ་ནས་ལྷ་ས་ལ་ཤེས་ཐུབ་མི་ང་གེ་སར་རྒྱ་མཚོ་མ་གཏོགས་སུ་ཡོད་རེད། རེད་ཅག་ཁྱོད་ཆུང་དུས་ཁྱེད་ཚོ་ལ་ཕ་ཇི་ལྟར་གོ་ཆུང་དུས། ཝེ་ནིས་ཊུ་ཁོའི་ནེས་ཁེ་ཟེར་ད། ཡོད་མདོག་མ་གོ་སེམས་མ། ད་ཇི་ཉིད་པའི་སྐད་འདྲེ་མོ་དེ་སོང་ད་གར་ཅིག་ཁོ་ཚེ། ཡ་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 སོང་ཚ་ཅིག་ཁྲོམ་པ་ཚེ་ཏིང་ཁྲོམ་པ་ཡག་པོ་ཚེ་ཏིང་། ད་གྲུ་པོ་ཅིག་ལ་མི་ལ་རྒན་ཁྱོད་ཇོ་རི་ཁྲོམ་པ་ཚེ་ཏིང་ཡ། ཏིང་ཏིང་ཏིང་ཇོ་རི་ག་ཏིང་ད་ཞི་ཏན་ཇོ་ལི་ཅི་ཏིང་ཚང་མ་ད་ཅི་མིག་ཏོ་ཀོ་ཐོ་ས་ད་ཡོད་ས་མ་ཡོད། ཐུག་གེ་བབ་ཙའི་ད། ཐུག་ས་ད་ད་ཁྱོད་ཀྱི་ཅི་ཐུབ་ན་ངས་ཐུབ་ཐུབ། ཨེ་ཚེག་འདི་ཕ་ཧྲི། ད་དིང་རི་ལྷ་མོ་དང་བསམ་གྲུབ་གཉིས་སྐད་ཆ་བཤད་དང་དོང་ར་ཞུ་ནས་ཀྱི་མ་དེ་དང་སྐུ་ཆི་ཧོ་པོ་གང་། ཡ། སྐད་ཆ་བཤད་ཡག་གོ་ཡོ། དེ་བཀྲ་ཤིས་འཛོམས་པོ་ས་ཡུག་ས་མ་དེ་གའི་མི་ཀོ་ཀོ་རི་ཙི་གེ་ས་ཁུ་རང་ཚོ་ཡུག་ས་མ་སར་ད་ཕ་ཅི་ལ་ད། ཨ་སྐྱག་རྫུན་བཤད་མིན་ད། ཐུ་ཡི་སྐད་ཟ་རོ་སྐད། ཐུ་ཡི་སྐད་བང་འགྲོ་སྐད། སྐྱག་རྫུན་བཤད་མིན་ད། ང་ཚོ་ཡུག་ས་མ་ཡིན་ན་སྐད་ཁྱོད་ར་ཡུག་ས་མའི་སྐད་མགྱོགས་ལས་ལྷག་ཙམ་ཡིན་གྱི་རེད་ན། ཧ་གོ་སོང་ངས། ཁྱེད་རང་གསང་སྤྱོད་ནང་ཡང་སྐད་མགྱོགས་ཡིན་གྱི་རེད་སྐད། ཧ་གོ་སོང་ངས། ཡིན་ཡིན། གསང་སྤྱོད་ནང་སྐད་མགྱོགས་ཡིན། ཁྱེད་རང་མདོ་དེ་བལྟས་ནས་ལས་སྐད། མདོ་དེ་བལྟས་ནས་སྐད་མགྱོགས་རེད་སྐད། ཡིན་ལ། པ་ཕའི་བཟོ་སྟངས་ནོར། ཨ་མའི་སྐད་སྟངས་ནོར་མགྱོགས་འདི། པ་ཕའི་བླུག་སྟངས་ནོར་བ་རེད། གང་ཤེས། ལ་ཅུ་དང་། 感谢我的老大，谢谢。 ཨ་ཙི། ཙི། ད་ཚེ་ལུགས་ཀྱི་ག་རེ་གོ་དེ་མི་ང་ཚེ་ཅི་པི་ཀི་གི་འདྲ་རྒྱབ་ར། ཁོ་ཧྲི་ལི་ཡུ་ཝེ་སི་རེད། ཁོ་རྐང་གཅིག་མོ་གཅིག་རྒྱབ་མི་འདུག་ནང་དེ་བཅུག་དང་། འོབ་ས་སྐྱོང་མེད་མ་ལ། ཡ་ང་ཚོ་བུ་གསུམ་ཡིན། ང་ཚོ་བུ་མོ་དེ་གི་ཆར་ཅིག་སྐར་མ་སོང་ན་ག་རེ་བྱེད་བྱེད་ནི་ཅིག་ཤོད་ཡ། ཡ། ཡ་ལྷ་མོ་ཡོད་ས་ཅི་རེད་ཕ་ཅུ། རེ་ཇ་དང་བཀྲ་ཤིས་འཛོམས་པོ་ཅིག་བོ་ཙི་བོ་ཙི་དཀོན་མཆོག་ངས་རྒྱག་གི་མེད་ད་དང་། ཡོད་ས་མ་ཐག་ཚོ་གི་དྲན་པ་ཡག་པོ་བཙོ་ཐུབ་ཀྱི་རེད་པས་དང་པོ། བཙོ་གི་རེད་བཙོ་གི་རེད། ཡུག་ས་མ་ཁྱེར་ཡིན་གྱི་རེད་སྐད་བང་འགྲོ། ཨ་ཅག་ལ་ཡོང་ཀྱི་མ་རེད། ཁྱོད་ད་ཁྱེད་ང་ཚོ་ཁྲིད་མ་ལས་ད་ཁྱེད་རྣམ་རྟོག་ཟིན་ཁྱེད། ཁྱོད་ད་ཁྱེད། ཡ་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 ད་ཅོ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 ། ད་ཞི་ར་མེད་ཞི་ར་མེད་སྐད་ཆ་མ། ཡ་ལྷ་མོ་ཡོད་ས་ཅིག་གི་ཕ་ཅུ། ཅི་རྫོང་འདི་རེད་དེ་ནི། ཨ་ཡོ་ཁ་ཤས་ཅི་མ་རྒྱ་ཐོ་ཡ་གོ། དེ་ཀ་ཤི་མ། ད་ཅི་རྫོང་འདི་ར་ཨ་གོ། ཡ་ད་པ་ཏོ་དེ་ལྷ་མོ་དང་ཞི་ནུ་པའི་ཕ་ཅུ་དང་། ཞི་ནུ་པའི་ཀོ་ལ། ཨོ་ཡ་བེ་མི་ན་ཁ་ཚུ་བ། བེ་བ་མོ་ཏོ་ན་པང་ཀ་དེ་ཡུ་ཀ་དེ་མ་ཚོ་བ། ཁོ་ཡི་གེ་ཁྱེར་རྩོམ་བྱེད་དུས་ཡུ་ཀ་དེ་མ་ཚོ་ས་ད་ལྟ་现在加大了的。现在有墨镜有的话，现在打一下开心了的。所有的我的阿叔了的，现在上一两个墨镜，热气球有什么就上什么。现在ཁ་དྲོ་ཅི་ནང་པ་ད་ད་སོ་ཅག་ཅག་རེད་ད་ཅག་ཅག་རེད་ད་ཁ་དྲོ་བཀྲ་ཤིས་ད་སོ་ཅག་ཅག་ག་ལ་ཚོང་པ་དང་གཉིས་ཤུགས་ཀྱི་ཏེ་རུ་ཆེད་དུ་ཚེ་བསོད་ནམས་ཡོད་དགོས་ཀྱི་ལས་དབང་ཐང་ཡོད་ཀྱི་ཁ་དྲོ་བཀྲ་ཤིས་ད་ཨན་ད་ག་ལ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 ་ཅག་ཅག་ག་ལ་ཅག་ཅག་ག་ལ་སྟོད་སྨད་ཧྲང་ལེ་ལ་སྟོད་སྨད་ཧྲང་ལེ་ལ་སོ་བའི་ད་ག་ད་ཅི་མ་སྟོད་སྨད་ཧྲང་ལེ་ལ་ཁ་དྲོ་ཚེ་རིང་ལོ་བརྒྱ་ཚེ་རིང་ལོ་བརྒྱ་ཚེ་རིང་ལོ་བརྒྱ། ཤུགས་ཀྱི་ཏེ་ཐོ་ཤེས་མི་ནག་པོ་རེ་རེ་རྫ་ཞོ་ཤི་ཤི་རེ་རེ་རྫ། 我的无聊老大，谢谢我的无聊哥，谢谢我认真哥。 欢迎国南婆婆哥。今天怎么回事？我的手机支付不了赞。娘来了哥，没事，那没事的，你帮我点点赞好不好？没事哥。 ཁ་ཤས་རྒྱུ་རྒྱབ་ཀྱི་ཡོད་རེད། ཨ་ཕའི་རོ་དང་ཨ་མའི་རོ་དོ་དེ་རྗེས་རྒྱལ་ཁྱག་རྩི་མི་འདའ། 感谢我西藏课程哥哥谢谢，非常感谢。 我相信的。欢迎变多哥， 不方便的话没有时间。 谢谢我无聊哥，你了老大。 兄弟帮个忙，帮个忙。 感谢我无聊哥破费了。 学习王子，学习王子，点赞叫没个点赞叫ཁ་དྲོ་རྒྱུ་ཡོད་ཤེས་མི་རེ་རེ་ཛ་དེ་ཧྲ་མོ་འདུག་ན་ཚང་མ་ཐམས་ཅད་ཀྱི་ད་སོང་ཨ་འདི་ག་ལ་ང་ལ་དགོས་རྒྱུ་ཁྱེད་རེད་ད་ཟེར་ན་ཞོ་ཤི་ཤི་འབྲུ་མ་དགོས་དགོས། ཁ་དྲོ་བཀྲ་ཤིས་ཚང་མ་ཐམས་ཅད་ཀྱི་ཞོ་ཤི་ཤི་འབྲུ་མ་དགོས་དགོས་དགོས་རྒྱ་བོར་ཅི་དུ་ཞོ་ཤི་ཤི་མི་རེ་རེ་གི་ཞོ་ཤི་ཤི་འབྲུ་མ་རེ་རེ། ཡ་ཞོ་ཨ་བོ་ཚེ་རེ་དགོས་ཀྱི་ཆུ་ཁ་དྲོ་བཀྲ་ཤིས་ཞོ་ཤི་ཤི་འཇག་འདུག་མི་དེ་ན། ཡ་ཞོ་ཨ་དོ་གི་ག་ཤེད་སོང་ལེ་འདི་པ་མ་ཐང་། ཚང་མ་ཐམས་ཅད་ད་རུང་ཞོ་ཤི་ཤི་འབྲུ་མ་སོགས་དགོས་ཤི་ད། ཨོ་ཡ་ད་ཅག་ཅག་ཡིན་གྱི་ཀོ་ང་ལ། ཨ་བོ་35级35级。我都上不了了，是还卡没卡没上天才我ཚེ་རེ་དགོས་རྒྱུ་35级老大，能不能这上面帮个忙？拜托了老大，ཁ་དྲོ་ཅི་ཆུ་བཀྲ་ཤིས་ཅི་ཆུ，今天晚上这个皮鞋真的一点都没有感觉，发誓，说实话。老大，ཚེ་བསོད་ནམས་ཡོད་དགོས་ཀྱི་老大，ཁ་དྲོ་ཅི་35级，等一下帮个忙可不可以？ 35级老大，35级ཤ་ཉེ་ཤ་དགའ་ཚེ་རིང་དགོས་ཀྱི་ཕོ་ལ་དགྲ་ལ་སོགས་དགོས་ཀྱི་ཆུ། ཨ་འདི་ག་ལ་ས་ཀྱི་ཏེ་རོ་བཟོ་ཤུགས་ཀྱི་ཏེ་རོ་བཟོ་ཕ་བཟང་པོ་ཁ་དྲོ་བཀྲ་ཤིས། རྒྱ་ཨ་བུ་35级ཅག་གྲངས་ག་ལ་ཤུགས་ཀྱི་རྒྱག་ཐུབ་ས་ད་ན་ང་ལ་ཨང་ཀི་དང་པོ་ཀྱི་སྐོར་རུ་ཅི་དོ་ཚང་མ་ཐམས་ཅད་ཀྱི་སུ་གི་རྒྱག་ཐུབ་ས་རེད་ན་39级39级今天晚上帮个忙拜托了老大。 ཨ་ཕའི་ད་གི་ཨ་ཕའི་ད་གི། ད་ཅག་གྲངས་རྩེ་རན་དེ་དྲིན་ཆེན་ཡོད་ཁ་དྲོ་རྒྱུ་ཡོད་ཅག་གྲངས་རྩེ་རན་དེ་ཅག་གྲངས་ག་ལ་གི་རྒྱ་རོ་ཞིག་ཏུ། ད་ཅག་གྲངས་རེད་ད་ཅག་གྲངས་རེད་ད་ཤེས་ཚེ། ཅག་གྲངས་མ་རེད་རེད་བོད་ཉི་མ་ཨ་ལོ་ཚོང་ཁ་དྲོ་རྒྱུ་ཡོད་ད་ད་སོང་ཅག་གྲངས་རེད། 现在家长，现在家长了的，现在家长，现在家长上面帮个忙，拜托了，拜托了，拜托了，整天能把卡着就有，而且就跑车要什么就现在上一下，墨镜之类的，要什么就动什么，兄弟们。ཁ་དྲོ་གི་རྣམ་པ་ད་ད་སོང་ཨ་འདི་ཀ་ལ་ཨ་འདི་ཀ་ལ་ཨ་家长ཀ་ལ་家长ཀ་ལ་家长ཀ་ལ་ལོ་ད་དྲིན་ཅན་རྣམ་པ་家长ཀ་ལ་家长ཀ་ལ་家长ཀ་ལ། ཀ་ས་ལ་ད་སོང་ལ་ད་ཕོ་ཁྲ། ཕ་ཚ། ཉི་མ་ལྷ་ས་ཀ་ཤེ་ལོ་ད། 所有的大哥大姐们现在帮个忙，所有的大哥大姐们现在帮个忙，拜托了，拜托了，དྲིན་ཅན་རྣམ་པ་ཚང་མ་ཐམས་ཅད་ཀྱི་ད་སོང་ཤུགས་ཀྱི་སྦྱོར་བ་ཨ་འདི་ཀ་ལ་ཁ་དྲོ་ཤེས་མི་རེ་རེ་ཛ་བ་ཡི་ཇོ་ལོ་ལ་ཁ་དྲོ་བཀྲ་ཤིས་རི་ཆུ་རེ་རེ་ཛ་དྲིན་ཅན་རྣམ་པ་ཚེ་བསོད་ནམས་ཡོད་དགོས་ཀྱི་ཕོ་ཁྲ་དམར་པོ་ཚང་མ་རྒྱབ་ཚར་ཏེ་ངའི་ལོ་ད་དྲིན་ཅན་ཆོ་ཁ་དྲོ་བཀྲ་ཤིས་ཡག་ཤོས་ཚང་མ་ཐམས་ཅད་ཀྱི་ད་སོང་ཨ་འདི་ཀ་ལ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 ་ཤ་ཉེ་རྣམ་པ་ཚང་མ་ཐམས་ཅད་ཀྱི་ཨ་འདི་ཀ་ལ་ཨ་འདི་ཀ་ལ་ཨ་འདི་ཀ་ལ། 现在打一下，现在打一下，现在一两个墨镜热气球，有什么就上什么，老大们，感谢白银老大。ཚེ་ཐག་རིང་དགོས་ཀྱི་མེས་པོ་འདྲ་གཉིས་ཐུག་ས་ནས་མགོ་དབོན་པོ་གོང་གི་མཐོ་དགོས་རྟ་བོང་འདྲ་གཉིས་ཤི་ས་ནས་ཁ་སང་དང་གོང་གི་འཇོག་དགོས། རྗེ་བཙུན་སྒྲོལ་མ་དཀར་མོ་གི། ཏེ་ཨོའེ་ཧྲོང་པའོ་ཐུག་སི་པའོ་ཐུག་སི་བཀྲ་ཤིས་བཟང་པོ། 玩不起吗？ ཡ་ཡ་ཡ་ཡ། 这我英子姐什么玩不起？群主抱头去。 群主抱头去有啥吧？ 不是，咱是人到中年，眼睛都花了吗？还是老眼昏花？还是有白内障？ 就向日葵没。 铁条都看不清楚呗。行了，别谢了，史努比，瞅你那低档的玩意儿，大嘴，大晚上的你把那嘴唇磨得那么红，咋了？上山呢？ 哎呀哎呀，我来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 那个骂他们吧，可不可以？ 呀，你说吧呀。他给我拍了吗？这个还得么做？ 啊。 拍了吗？这个么做？ 呀呀，拍了吗？ 干嘛的时间没有，不好意思，恩哥。学校看一下先。俺个这些个没必要，你老板。 拜托了，真的35。 啊，没有拜托的，不要不好意思，闭嘴。现在是我们的那个天下的还国体， 还国体了。 过来呀，怎么了？哎， 还国体过来。抱头几个，口红的出去，俺来帮一大个欧给你，看几年不给。 哎，看这呀，这个欧这个上面有嘛，我写了。ཡ་ད་ཇོ་ཤུ་གར་ཅིག་ཨ། རི་ཇ་མ་དེ་ག་སུ་ལ་ཇོ་ཤུ་ཁྱེད་ཚོ་གི་天下ཁྱེད་ཚོ་ག་རེ་ལམ་ཉེ་འགྲོ་ན་ལོ་ཨ་ཟི་ཡོ་ཡོ་ལ་ད་མི་ཝན་ཐི། ཡ་ད་ཇོ་ཤུ་ད་གར་ཅི་ཉེ་པ་ཁྱེད་ཚོ་ཐོ་ཨ། ཁྱོད་ང་ཟེར་མ་ར་ཕ་ར་ཅུང་ཕེའུ་ཆུང་ཇོ་ཕ་དེ་ཅུང་ཀྲུང་གོའི་དེ་ཅི་ཟེར་ང་ཕེ་ག་ཅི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 ་གོ་དེ་ག་སུ་ན་པར་ཕེའུ་ ཅི་ཅི་ཆུང་ཅི་ཀྲུང་ཡི་ཏུང་ཅི་ཀྲུང་ཡི་ཏུང་ཀྲུང་ཅི་ཅུང་ཕེའུ་ཆུང་ཇོ་ཕ་དེ་ཅུང་ལོ་ཡི་ཅ་ར་ཅོ་ག་ཆུང་མ་དེ་ཅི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 ་མི་ཤུ་གོ་པུ་ག་རང་འདོད་ཤུ་ཕེའུ་ཅི་ཏུང་ཇོ་ཟེར་དེ་ཅི་ཀྲོང་ལོ་ཤེག་མ་རེད་ཁྲི་ཅང་ང་ཅུ་རུ་ཇེ་ཉུ་པུ་ཅི་ཟེར་ར་གོ་ཕེ་ཡེ་མི་ག་རི་མ་ ཀུ་རི་པུ་ལ་ཁི་སུ་ཟེར་གོ་ད་ཀུ་རི་པུ། ཇོ་ཡི་གི་ནོར་བུ་བཟོ་ཅིག་ཆུང་། ཨོ་ཡ་ག་སོང་ན་པར་ཙི་ཙི་འདྲ་གེ་རུ་ཡང་འདུག་གི་རེད། དེ་ཕེ་བ་ནི་ཉིན་ཆ་སུམ་ཆ་ཙ་གེ་རུ་ཇོ་ཡང་འགྲོ་རེད། མ་རེད་ལ་སི་ཆུ། དེ་ཁོ་ནི་ཞིང་ནི་ཟན་དེ་རེད་ད་རུང་། ད་ང་པི་མེ་བཟོ་གི་ཤུ། པི་མེ་བཟོ་གི་ཤུ། ཅག་ཏྲ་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 མི་ཁྱུ་མི་རྗེ་གི་ཤོ་ཤི་ཤི་འགྲོ་བ་རྗེ་ཁ་དྲོ་ཅི་ཡོ། མི་འདའ་གཉིས་སོང་ཚེ་ཅིག་གི་ཁ་དྲོ་ཅི་ཡོ། ཁོ་རོ་སྤྲོ་ལོང་ན་འདྲ་མ་ལོང་ན་འདྲ། གང་ལྟར་ཧྲི་ལི་ནི་མི་ནོ། ཚེ་རིང་དགོས་ཀྱི་ཡོ། ཤོ་ཤི་ཤི་འགྲོ་བ་དྲུག་ཤོ་ཤི་ཤི་འགྲོ་བ་དྲུག་ཁ་དྲོ་བཀྲ་ཤིས་ཚང་མ་ཐམས་ཅད་ཤོ་ཤི་ཤི་འགྲོ་བ་དྲུག་རེད། ཁ་དྲོ་ཅི་འོ་དེ་ལོ་ད་བང་ཡིན་ལོ་ད་ཚེ་བསོད་ནམས་ལས་དབང་ཐང་ཡོད་ཀྱི་ཆོས་ཁ་དྲོ་བཀྲ་ཤིས། ངོ་མ་ཁྱེད་དེ་ས་གཞི་ཕུན་སུམ་ཚོགས་བདེ་སྐྱིད་དཔལ་ལ་རོལ་བ་ཤོག་ཁ་དྲོ་ཅི་ཆོས། བཀྲ་ཤིས་ཀྱི་ཆོས། རྫི་རྫི་ཡན་དུ་མི་ལ་མི་དགའ། སྤུ་ཞིག་ན་འདྲ་བོང་བུ་ཞིག་ན་འདྲ་ལྷ་སའི་ཁྱོ་མི་དགའ། ཚང་མ་ཐམས་ཅད་ཀྱི་ཤོ་ཤི་ཤི་འགྲོ་བ་རེ་ཇོ་རོ་ཅི་གོ་ལོ་ད་ཡོ་དྲིན་ཅན་ཡོ་ཁ་དྲོ་ཅི་ཡོ། ཚང་མ་ཐམས་ཅད་ཀྱི་མཐོན་པོ་ལ་ངོས་དགའ་ཡེ་མ་མྱོང་ཉམ་ཆུང་ལ་མཐོང་ཆུང་ཡེ་མ་མྱོང་དེ་ང་ཕན་ཆུ། ཡིན་ནའི་འོ་དེ་འདྲ་ཞིག་མགོ་དཀར་ལག་གི་ས་སྐྱོ་མི་འགྲོ་ཁ་པ་དེ་ང་། བཀྲ་ཤིས་བཟང་པོ་ཧྥ་ཧྲི་ཤིན། འོ་ཡ། རྫོང་མ་དགོས་ན་འདྲ་ཅིག་བསམ་འོང་དུ་མི་ཚོ་རྫི་རྫི་འདྲ་ཡང་རྫི་རྫི་འདྲ་ཡང་འདུག་ག་ཡ་བ་ནི། ཚང་མ་ཐམས་ཅད་ཀྱི་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་ཅག་ཚང་མ་ཐམས་ཅད་ཨེ་ཀ་ལ་ཅག་གྲངས་ཀ་ལ་ལོ་ད་པའི་ཏོ་ལ་པའི་ཏོ་ལ། དྲིན་ཅན་ཡོངས་སུ་རྫོགས་པ་དེ་གི་མཉམ་གཅིག་ཏུ། 没有的话没事的，有的话帮你可以吗，哥？实在没有的话没事的。应该工作的时间没多。啥啥。 ཡ་ད་རྒྱོབ་ཀྱི་ནང་ཟིག་ག་རྒྱོབ་མི་ཨ་ཧ་གོ་དེ། ནང་བཀྲ་མ་ཤིས་ནི་ཁྱེད་ཐོང་འགྲོ་ལེ་མ་རེད་ག་ག་ཁྱེད་རན་རེད་རྒྱོབ་མོ་ཡ་ད་རྒྱོབ་ཀྱི། ང་ཚོ་བུ་མོ་ང་ཚོ་གི་天下རེད 没办法 没得办法啊没得办法ག་ལ办法རེད་ཡ་ད་རྒྱོབ་ཀྱི་ཚང་མ་ལ། ཁྱོད་5524འདང་མ་སོང་། ང་ཚོ་6000རེད་ཨང་གོ་རྒྱབ་འཇོག་ 对，我相信哥，我相信哥，我相信哥。 现在家长拜托了，拜托了。 ཨ་བོ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཨེ་ཁ་ལ་ང་ལ་ཤུགས་ཀྱི་སྟེར་རོགས་བྱེད་དགོས། ཁ་དྲོ་ཆུ་ཨེ་འདི་ཚ་འདི་ཀི་རུ་མ་ནོ། ཁྱོད་ཡིད་བཞིན་ནོར་བུ་ཚ་འདི་ཀི་རུ་མ་ནོ། ང་ལ་རོགས་པ་བྱེད་རོགས་བྱེད་དགོས། དྲིན་ཆེན་ཡོད། ཁ་དྲོ་ཆུ་ཡོད། ཨ་ར་ནོར་གྱི་ངོས་ལ་ཕྱིན་ན་འདྲ་ལྷ་སའི་ཁྱོད་ཨེ་འདི་ནོར་ལ་ཁ་ཕོ་རིགས་ཀྱི་ཕྱིན་ཨེ་འདི་ཁ་ལ་ང་ལ་ས་ཀྱི་སྟེར་རོགས་བྱེད་དགོས། 家长 ཁ་ལ། 现在家长，现在家长，现在家长，家长上面，家长上面，家长上面 རོགས་པ་རི་ཆི་ཆུ་མོ་སྦྱིན། དེ་རེ་ཁྱེད་རྒྱབ་ཐུབ་ཐུབ་ན་ཁ་དྲོ་ཆུ་དྲིན་ཆེན་ཚང་མ་ཐམས་ཅད་ཨེ་འདི་ཁ་ལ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 ། ཚང་མ་ཐམས་ཅད་ཨེ་འདི་家长 ཁ་ལ་家长 ཁ་ལ་ལོ་ལྟར་ཁ་དྲོ་བཀྲ་ཤིས་ད་ཨེ་འདི་家长 ཁ་ལ་ང་ལ་ཚང་མ་ཐམས་ཅད་ཨེ་འདི་家长 ཁ་ལ་རོགས་པ་ཅིག་བྱེད་རོགས་བྱེད་དགོས། དྲིན་ཆེན་ཡོད། 家长 སྐར་མ་མང་པོ་ཡོད་མ་དེ། 家长时间不多，感谢阿姨 ཚེ་རིང་དགོས་རྒྱུ་མ། ཁ་དྲོ་རྒྱུ་མ། 家长，家长，家长，现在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 家长上面，现在家长上面，感谢美女 ཚེ་རིང་དགོས་རྒྱུ་མ། ཁ་དྲོ་བཀྲ་ཤིས། 家长 ཁ་ལ་家长 ཁ་ལ་ལོ་ལྟར་རྣམ་པ་དྲིན་ཆེན་ཡོངས་སུ་རྫོགས་པ་དེ་ནི་家长 ཁ་ལ། ཚེ་བསོད་ནམས་ཡོད་དགོས་རྒྱུ་བ་རེད། ཐམས་ཅད་家长 ཁ་ལ་ཡག་ཤོག་ཨ་ཡེ་ཁ་དྲོ་བཀྲ་ཤིས། ས་གཞི་ཕུན་སུམ་ཚོགས། བདེ་སྐྱིད་དཔལ་ལ་རོལ་བར་ཤོག། བཟང་བཟང་། བཟང་བཟང་ནོ་ཟིང་ཟིང་། ཟིང་ཟིང་ནོ་བཟང་བཟང་། ཡང་ལུས་ལ་ན་ཚ་མི་འདུག་སེམས་སྡུག་བསྔལ་མི་འདུག་བསམ་པ་ལ་པ་ཐིམ་མི་འདུག་དཀོན་མཆོག་གསུམ་པོ་སྐྱོབ་འདུག་གནས་མོ་གནས་མོ་ང་ཅི་ཐུབ་འགྲོ་ཅི་བསམ་པ་ཡོད་རེད་ཇོ་རང་། ཚེ་རིང་བཟང་པོ། ད་ནངས་མོ་ཡོད་དེ་ལ་དྲིན་པ་ཙོག་ཙོག་མ་ལས་ཁ་ནས་ཁོའི་ཧོ་ཧྥུང་ཐི། རེད། 谢谢我向日葵美女，谢谢。 རེད་ཚའོ། ད་དེའི་ནངས་མོ་དྲིན་པ་ཙོག་དེའི་ནངས་མོ་就你一个人掉了，你自己做惩罚。 做。 这关我们什么事？哎，这个什么你罚，དེའི་ནངས་མོ就行。就དེའི་ནངས་མོ罚。 ཡ། 放大。 咱这放大器的。 OK。 ད་ཅི་ཡང་མི་འདུག་ཅི་རེད་放大器的这个的。 给我出去，你拉。 དེ་ནས་མོ་མ་དེ་ན་ཕ་རྒྱུ། པད་མོ་དེ་ས་ལ་མ་བཙུགས། དང་པོ། ང་བཀྲ་ཤིས་བཟང་པོ་དང་ཕི་ཀེ་རྒྱབ་དུས་པད་མོ་དེ་ས་ལ་བཙུགས་ཏེ་ཐེ་མེ་གཉིས་དེ་གནམ་ལ་ཡར་བཀྱག་དགོས་རེད། 欢迎嫂子，欢迎嫂子。 པད་མོ་དེ་གནམ་ལ་ཡར་བཀྱག་ཨོ། ཡུགས་ས་མ་ཁྱོད་རང་ལ་ངས་དོ་དགོང་སྐད་ཆ་ཁ་ཤས་ཤིག་བཤད་ཡ་ཡོད་ད། ངས་ཕི་ཀེ་རྒྱབ་དུས་རང་ཞེ་པོ་ཅིག་ཡིན་བསམ་གི་འདུག་པས། ངས་དཀོན་མཆོག་སྐད་ཆ་དྲང་པོ་ཡིན། རང་ག་གེ་ཅིག་ང་ཚོ་མིག་ནང་ལ་ཅིག་བལྟས་པས་ན་ཀླད་ཙི་ཅིག་འབུ་ཅིག་གི་བཟོ། དཀོན་མཆོག་གསུམ་འདི་ནི་གོ་སོང་བས། རང་སེམས་ནང་ལ་ཕོག་ན་དེ་ཡིན། མ་ཕོག་ན་དེ་ཡིན། འོ་ཡ། ང་བཀྲ་ཤིས་བཟང་པོ་རྩ་རྒྱ་ཆེན་པོ་ཅིག་མེད་དེ། ར་བོད་ཆེན་པོ་དེ་ཚོ་ལ་ངོས་དགའ་བྱེད་མྱོང་མེད། འོ་ཆུང་ཆུང་དེ་ཚོ་ལ་མཐོང་ཆུང་བྱེད་མྱོང་མེད། ཁོ་ཚོ་དེ་འདྲའི་ཡུགས་ས་མ་དེ་ཚོ་གི་འོ་ཕོ་ཁུ་དེ་འདྲའི་བྱུག་ད་དུང་བཟོ་ལྟ་དེ་ཚོ་ལ་ཅིག་ལྟོས་དང་། ཨ་ཙི་དཀོན་མཆོག་གསུམ་སྐྱོ་མེད་ར་ཞིག་ང་ལ། སྐྱོ་མེད་དངོས་གནས་དྲང་གནས་ཀྱི་ང་ལ་འགུ་འདུག་རང་བསམ་པ་རང་ཞེ་པོ་ཅིག་ཡིན་བསམ་གི་འདུག་མི་གང་ལ་མི་ཡོད་རེད། གོ་སོང་ངས། མི་གང་ལ་མི་མེད་ན་གེ་སར་ཟེར་སུ་གཅིག་ལ་ལྟ་གི་མ་རེད། རྟ་གང་ལ་རྟ་ཡོད་རེད། རྟ་གང་ལ་རྟ་མེད་ན་རྟ་སྐྱོང་ལུགས་ཟེར་སུ་ལ་ལྟ་དགོས་རེད་ཨ། ཨོ་གོ་དེ་མ་གོ་གོ་ཞིག་རང་འདོད་ན་དེ་ཡིན། མ་འདོད་ན་དེ་ཡིན། གོ་སོང་ངས། ཧེ་མ་དེ་གནམ་ལ་ཡར་སྐྱོང་། དྲ་དཔོན་ཆེན་པོ་བཀྲ་ཤིས་བཟང་པོ་ལགས་མཛོད། མོའི་སྐད་ཆ་དེ་ཡུགས་ས་མ་སྐད་ཆ་དེ་གོ་གི་མི་འདུག་ངས། ཁྱོད་ཚོ་གོ་གི་འདུག་གས། ཁོ་ཚོ། གོ་གི་འདུག་གས། ཁོ་རེ་བོ་ཚེ། བོ་ཚེ། བོ་ཚེ། 听到了没有，家人们？他的声音。没有。འདི་ནི་མར་གྱི་སང་ཀྲུན། སང་ཀྲུན། 干嘛？ 你听到他的声音吗？你是那么有啥吗？那边。མོའི་སྐད་ཆ་གོ་གི་འདུག་གས་རང་། ད་ཁྲོན་པ་པ་སྤྲད་དེ་རིག་ཚུར་སྤྲད་དེ་ར་ད་ཅི་ཟེར་དེ། ཀར་དུ་མ་པ། སྐད་ཆ་གོ་གི་ཟེར་གོ་རེ་ཇོ། ཁྱེད་རང་ཕྱི་སོང་ཙང་གོ་གི་མ་རེད། ང་ཚོ་མི་གཅིག་པུ་སོང་ཙང་གོ་གི། ཨོ་ཀུན་སྤྱོད་ཚོ་གོ་བ་ན་声音没有了。 ཁྱེད་声音ཡ་འདུག་སྤི་མ་གཅིག་བྱས་ཁ་མ་བྱས། པི་མེ་ཁ་ཆེ་བི་ཡིན། པི་མེ་ཁ་ཆེ་བི་ཡིན། བྱས་ཡ་མི་འདུག་ཝེ་ཙི་ཅོ་བཀྲ་ཤིས་བཟང་པོ། ཨོ་བཀྲ་ཤིས་བཟང་པོ་འདུག་བཀྲ་ཤིས་བཟང་པོ་འདུག་དྲ་དཔོན་ཆེན་པོ་བཀྲ་ཤིས་བཟང་པོ་ལགས། དྲ་རྒྱལ་ཆེན་པོ་བཀྲ་ཤིས་བཟང་པོ་ལགས། ཀུན་གྱི་ཀུན་གྱི་བདུད་རྩི་ཁ་ཁ་སྟེར་རོ། ཀུན་གྱི་ཀུན་གྱི་བདུད་རྩི་ཁ་ཁ་སྟེར་རོ། ཁ་དེ་ཡག་དང་། ཕུ་ཐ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 ུ་ཅེས་པ་སྐྱེ་ནད་གདོན་ཐམས་ཅད་ཆོས་སྐུ་སོ། འོ་ཡ་དྲ་དཔོན་ཆེན་པོ་བཀྲ་ཤིས་བཟང་པོ་ལགས། དྲ་དཔོན་ཆེན་པོ་བཀྲ་ཤིས་བཟང་པོ་ལགས། ང་ལ་ཕྱག་དབང་ཅིག་གནང་རོགས། ཕྱག་དབང་། ང་ལ་ཕྱག་དབང་ཅིག་གནང་འདུག་ཡོ་ལགས་སོ། ཡོ་དེ་མ་གོ་གོ་ཅག་མིག་གི་སྤྱན་དུ་གང་ལ་སུ་བཏང་མ་ཡོང་ཨ། ཡ་ད་རེས་ལོ་གཅིག་གི་ཅན་བ་ཀྱེ་ངས་བདུན་དང་ཀྱེ་དེ་རི་ལ་བ་གི་ཁུ་སོང་ངས་ཀྱེ་ཅང་རེད། ཁོས་ཨང་གོ་ན་ཆ་རེད་ཤག་ཨོ་ངས་ཀྱེ་ཅང་རེད་མེད་ངས་ཀྱེ་བ་ཡི་བ་ང་རུ་ཚོང་པ་ད་ཀྱེ་ཀྱེ་ཨོ་ཡ་དེ་རི་ལ་བ་ གི་ཁུ་སོང་དེ་རི་ལས་མ་ཡོ་ས་ཆ་ཡ་ཆ་ཡ་ཅི་ཤི་མ་རེད་དེ་ཁ་ལ་དེ་འདྲ་གི་བ་ཁུ་སོང་ཡ། གུ་གུ་ཆེ། ཨ་རོ་མ་གུ་གུ་ཆེ། ཨོ་ཡ། ཨོ་ཡི་ཅི་བ་བ་ལ། ད་ཨེ་ཀྱེ་ནས་མ་ཐོན་རེ་ནས་འཛུལ་ནས་ཟ་རོ། ཨོ་ཁེ། བཀྲ་ཤིས་ དེ་སང་དེ་ཚོ་སྨྱོན་པ་རེད་ཡ་ཐོན་རེ་ནས་མ་འཛུལ་རེ་ནས། ཨོ་ཅི་གི་སྨྱོན་པ་རེད་སྨྱོན་པ་སྨྱོན་པ་སྨྱོན་ལོང་དེ་བྱོས་དེ་འདྲས། ཡ་ཡ་ཡ་ལྷ་མོ་ཡོད་ས་ཅི་ལ་ཕང་ད་ངས་དྲན་པ་དེ་ཝེ་ལྷ་མོ་ཡོད་ས་ཅི་ལ་ཕང་ད་ཝེ་ཝེ། ལྷ་མོ། ཅོ་ཝོ་ཡི་ག་ར་ཡོ་ཕང་། མ་རེད་མ་ར་ཆོ་ད་རི་རྒྱ་དཀོན་མཆོག་སྨྱོ་ད་སྨྱོ་ད། དིང་རི་ལྷ་མོ། ད་ཅི་ཟེར་ན་སྐར་མ། དིང་རི་ལྷ་མོ། དིང་རི་ལྷ་མོ་ཅོ་ཏེའོ་སོང་ཨ་དེ་དེ་མོ་རང་ཅི་གོ་རི་དྲི་བ་འཛིན་གི་སྨྱོ་པ་ཨེ་ནོ་ཆོ། དིང་རི་ལྷ་མོ་ཤི་ཤི་ཤི་ར་བཏང་མ་ཡོང་ཨ། ང་ག་ཤེས་ས་ཕར་ལྷ་མོ་ཡིན་ས་འདིར་ཚང་ད་ཅི་ངས་ཅི་ཏེ་གོ་ཏོ་ཨ་བ་ཧྲུ་ན་ཅི། ངས་ཡི་གེ་ན་མང་གོ་ནོ་ཅིག་ཏུ་གྱུར་ས་གོ་ཡ། མང་གོ་ནོ་ངས་ཅི་ཆོང་ཇོ་ཡ་ཡ་ཁི་མོ་ཏི་ཏོ་ལ་ཁི་མོ་ཏི་ཏོ་ལ་ཁི། ཡ་ད་མང་པོ་ཤེས་ཙི་མ་ལེ་ལེ་ལེ། ད་དེ་མ་ཕང་ཤོག་ཅི་ད་ཝེ། བྱས་ཙང་ཕང་ཤོག་བྱེད་མི་ད། དེ་དེ་མི་ད། ཡ་ད་བུ་ཞིག་བུ་མོ་ཞིག་ཤོག་དེ་གཅིག་ལ་གི་ལ་གི་ཅི་མི་ད། དེ་ང་ཚོ་ཞིག་པོ་ཡིན། ཨོ་གྲོད་པ་ཁ་ཁ་ཁ་ཟུར་གྱི་པ་ས་ཆུ་ཅི་ཏེ་སང་ཆུ་ཁ་ཁ་ཁ་ཤི། གྲོད་ཁ་རེད་འདྲ་འདྲ་ཁ་ཡི་དུས་ཀ། ཨོ་ཁ་ཁ། ཨ་ཡ་ད་མ་ཅི་ཚོད་རི་ཇ་ཡ་ཅི་ལ་གི་ཨ། ཐུ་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 མ་ཐུ་འཇག་ག། ཨོ་སི་ན་རེ་ཀོ་ཤི་སོང་། ད་ད་ཁོ། ད་ད་ཚོ་དུས་ཚོ་དུས། ཡ་ཀྲའི་བཟང་པོ་དང་སྐལ་བཟང་ཕུན་ཚོགས་ཚེ་ཁྱོད་དོ། ད་ཐི་ཚོ་ཀྲའི་བཟང་པོ་དང་རི་ཇ་ཚོ་ཡིན་ཆེ་ཚོ་རི་མ་ཡིན་ཀོ། ཨོ་ཡ། ཁ་ལ་ནང་ཚོད་ཏོག་དེ་རུང་བི་གི་ཅེ་ཅེ་གི་ལས། ཡུས་ཧྲུའུ་ཕ་ཚ། ཤན་ཚ་ཤན་ཚ་ཤན་ཚ་ཤན་ཚ། ང་ཧྲུའུ་ཧྲན་ཙོ་ཡིན་འདུག་ང་ཨ། ཁྱོད་ཡང་ཧྲུའུ་ཧྲན་ཙོ་མ་རེད་ལྟ་གི་ཡོད། ཁོ་ཚོ་ང་རེ་ཤ་བོ་ཇ་ཏིག་ཙི་ང་སུ་ཡབ་ཅི་དེ་ཉིད། འོ་ཅི་འོ་ཅི། ཁྱོད་རྒྱུག་ད། སྙིང་རྗེ་ད། ཟླ་བ་སྔོན་མ་དེ་ལ་ཙོག་ཞིག་རྒྱབ་དགོས་ཤེས་ད་ཚེ་གེ་སི། དེ་འདྲ་རིགས་མི་ཚ་དེ་ད། 30年后，30年后。 你是大号三的，钻石 我姐妹说她的钻石角度啊。 ངའི་大号ང་ལས་ཤོག་ང་བུ་ཡིན་ང་བུ་ཡིན་ང་བུ་ཅིག་ཡིན་ང་ལས་大号དེ་ཡིན། ང་བ་ལས་དུས་ག་སོང་རེད། 阿妈，你是大号钻石的姐姐的小号黄金啊，来着。 要姐，他要三只，他我记得他我了吧你？他我估计。 ཅི་ཟེར། ང་མོ་ངའི་དོན་ཡིན་བ་དང་རུ་ཅིག་པར་ས་རྒྱག་མཁན་མིན་འདུག་ཡོད་ས་ང་ཕ་རི་ང་ཕ་རི་ཤི་ཅི་ཟེར། ཁོ་སུ་སྨྱོན་པ་སོང་རེད་ཅི་བས་ཅི་ཤི། ད་ཚེ་ཚེ་མ་ངའི་ཚོ་མ་ཤོ་ལ་མ་ཚེ། མི་ཤི་ཚེ་གི་ང་ཕ་རི་ཕ་རི་རྫོང་འདམ་ན་སུ་རེད་ཚེ། ཡ་ད། ཡ་ད་པི་ཀ་ཚེ་ཅི་ད་ཅི་ཡིན། 可以打吗？ 打。 要各打各的，什么意思？ ཡ། 各打各的。赢家三个。 ཨོ་ཡ། ཡ་བོ་ཀྲང་ཀ་དང་མ་ཡ། ང་རོགས་དིམ་ཅི་ཅི་ད་གི། བོ་ཀྲང་ཀ་དང་མ་ཡ་ཇོ་རིན་པོ་ཆེ། བོ་ཀྲང་ང་མ་དང་མ་ཤི་ལ། 来，咱们讲现在数字翻倍，现在能上你票。